བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་3པ་ནག་པ་ཟླ་བའི་ཚེས་པ་26དང་། ཕྱི་ལོ་2020ལོའི་ཟླ་བ་5པའི་ཚེས་པ་18། རེས་གཟའ་ཟླ་བ་དང་རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རིང་མིན་ས་ག་ཟླ་བའི་ཚེས་པ་8ཉིན་ཐུགས་རྗེ་ཆེན་པོའི་བཀའ་དབང་བཀའ་དྲིན་སྩལ་གཏན་འཁེལ་བའི་སྐོར་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་ཐད་གཏོང་བརྒྱུད་དབུ་མ་རིན་ཆེན་ཕྲེང་བའི་བཀའ་ཆོས་བཀའ་དྲིན་སྩལ་བའི་སྐོར། ཕྱོགས་མཚུངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚང་མས་སྙིང་སྟོབས་ཞུམ་པ་མེད་པར་མུ་མཐུད་ནས་ཏོག་དབྱིབས་ནད་ཡམས་ལ་གདོང་ལེན་བྱེད་དགོས་པའི་ལམ་སྟོན་བཀའ་སློབ་སྩལ་བའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་དབུས་ཕྱི་ནང་ཚོགས་སྡེ་ཁག་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་བཙན་དབང་འོག་གར་སོང་ཆ་མེད་དུ་བཏང་ནས་ལོ་ངོ་25འཁོར་བའི་དུས་ཚིགས་དང་བསྟུན་ལས་འགུལ་སྤེལ་གནང་བའི་སྐོར། དོན་གཅོད་དངོས་གྲུབ་ཚེ་རིང་ལགས་རྒྱལ་སྤྱིའི་ཞི་བདེ་ལས་འགུལ་ཐེབས་རྩའི་ལོ་འཁོར་ཚོགས་འདུའི་ཐོག་ལ་མཉམ་ཞུགས་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རིང་མིན་ས་ག་ཟླ་བའམ་འབུམ་འགྱུར་ཟླ་བའི་ཚེས་པ་8ཉིན། ཐུགས་རྗེ་ཆེན་པོའི་དབང་ཆེན་བཀའ་དྲིན་བསྐྱང་རྒྱུའི་ཞལ་བཞེས་མཛད་འདུག་དེ་ཡང་ད་རིང་སྤྱི་ཟླ་5པའི་ཚེས་པ་18ཉིན་དཔལ་ལྡན་དགའ་ལྡན་ཕོ་བྲང་ནས་གསལ་བསྒྲགས་སྤེལ་བའི་ནང་། ཇི་ལྟར་གསོལ་བ་འདེབས་པ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རིང་མིན་བོད་ཟླ་4པ་ས་ག་ཟླ་བའི་ཚེས་པ་8དང་། ཕྱི་ལོ་2020ལོའི་ཟླ་བ་5པའི་ཚེས་པ་30དང་31བཅས་ཉིན་གྲངས་གཉིས་ཀྱི་རིང་། རྒྱ་གར་ནང་གི་སྔ་དྲོ་ཆུ་ཚོད་9པ་ནས་ཐུགས་རྗེ་ཆེན་པོའི་དབང་ཆེན་བཀའ་དྲིན་བསྐྱང་རྒྱུ་ཡིན་པའི་ཞལ་བཞེས་ཐོབ་ཡོད་པ་འཁོད་གནང་འདུག་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་རེས་གཟའ་སྤེན་པ་དང་ཉི་མ་བཅས་ཉིན་གྲངས་གཉིས་རིང་། གོ་ལའི་ཤར་ནུབ་ཀྱི་ཡུལ་གྲུ་གང་སར་གནས་འཁོད་དད་ལྡན་མང་ཚོགས་སྤྱི་སྒེར་མང་པོས་ཡང་ཡང་ཇི་ལྟར་གསོལ་བ་བཏབ་པ་བཞིན། བཞུགས་སྒར་རྡ་རམ་ས་ལའི་ཕོ་བྲང་ནས་དྲ་ལམ་ཐད་གཏོང་ལམ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་ལེའུ་དང་པོ་དང་བཞི་པ་གཉིས་ཀྱི་བཀའ་ཆོས་བཀའ་དྲིན་སྩལ་བ་མ་ཟད། དེང་སྐབས་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་ཁྱབ་པའི་ཏོག་དབྱིབས་གཉན་རིམས་འཛམ་གླིང་ཡོངས་ལ་ཁྱབ་གདལ་ཤུགས་ཆེ་ཕྱིན་པའི་ཛ་དྲག་གི་དུས་སྐབས་འདིར། རྐྱེན་ངན་ལ་གདོང་ལེན་བྱེད་ཕྱོགས་ཀྱི་ལམ་སྟོན་བཀའ་སློབ་ཡང་སྩལ་གནང་ཡོད་པ་རེད། ཉིན་གཉིས་རིང་གི་བཀའ་ཆོས་སྐབས་སུ་བཀའ་སློབ་ཕེབས་པ་གཙོ་བོ་ཁག་ནི། འཛམ་བུ་གླིང་གི་མི་རྣམས་སྡུག་བསྔལ་མི་འདོད་ཅིང་བདེ་བ་འདོད་པ་ཤ་སྟག་ཡིན་པས། སེམས་ཀྱི་བདེ་སྡུག་ག་འདྲ་ཡོང་གི་ཡོད་པའི་རྒྱུ་དང་རྐྱེན་ལ་དོ་སྣང་ཏོག་ཙམ་ཤུགས་ཆེ་རུ་གཏོང་རྒྱུ་དང་། དངོས་པོ་ཡར་རྒྱས་དང་མཉམ་དུ་སེམས་ཁམས་ཐོག་ལ་དོ་སྣང་ཆེ་ཙམ་དགོས་པ། ད་ག་ནང་བཞིན་དཀའ་ངལ་བྱུང་ཚེ་ཕན་ཚུན་གོ་བསྡུར་ལམ་ནས་སེལ་དགོས་པ། ལྷག་པར་དུ་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་པ་དང་སྦྲགས། སྤྱིའི་ཐོག་ལ་བསམ་བློ་དང་མཉམ་འབྲེལ་ལས་འཁུར་ཞུ་དགོས་པ། ཕྱོགས་མཚུངས་ཚང་མས་ཁོར་ཡུག་སྲུང་སྐྱོབ་ཐོག་ལ་དོ་སྣང་དགོས་པ་བཅས་བཀའ་སློབ་ཕེབས་གནང་སོང་། ད་ལྟ་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་ཨ་ནི་མི་དུང་ཕྱུར་ད་70ལྷག་ཙམ་ཡོད་བསྡད་པ་འདི་ཡིན་དེ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རྒྱུ་མཚན་ཞིག་བགྲང་དགོས་ཀྱི་མི་འདུག་བ། ང་ཚོ་ཚང་མ་ལ་དེ་འདྲ་ཞིག་འདུག་བ། ད་གནད་འགག་རུ་དེ། མི་འདོད་པའི་སྡུག་བསྔལ་དང་འདོད་པའི་བདེ་སྐྱིད་ཟེར་དེ། ལུས་ལ་བརྟེན་བསྡད་པ་གཙོ་བོ་གཅིག་དང་ལུས་ཚོར་བདེ་སྡུག་ལ་གཙོ་བོ་བརྟེན་བསྡད་མཁན། ཨེ་ནི་སེམས་ཚོར་དང་བདེ་སྡུག་གཉིས་འདུག་ག་ད་ང་ཚོ་འཛམ་བུ་གླིང་དེ་རིང་ཁ་སང་འཛམ་བུ་གླིང་འདི་དངོས་པོ་ཡར་རྒྱས་ཕྱིན་བསྡད་པ། ཅིག་དངོས་གཙོ་སྨྲ་བ་ཟེར་གྱི་ཡོད་རེད་ལ། གང་ལྟར་ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་ཅིག་བསམ་བློ་བཏང་ན་ད་དེ་ལུས་པོའི་སྡུག་བསྔལ་སེལ་ཡ་དང་བདེ་བ་སྒྲུབ་ཡ་རུ་དེ་རྐྱང་རྐྱང་རེད་འདུག་ག་ད་དེ་གིས་འདང་གི་མི་འདུག་ག་ད་དེ་རིང་ཁ་སང་དུས་ཚོད་དེ་དངོས་ཡོད་གནས་ཚུལ་རེད་བ། ཅིག་དངོས་པོའི་མཐུན་རྐྱེན་ཆ་ཚང་ཡོད་བསྡད་མཁན། གཏམ་སྙན་གྲགས་ཡོད་བསྡད་མཁན། དེང་དུས་ཀྱི་ཤེས་ཡོན་ཡོད་བསྡད་པ་ཅིག་གིས་སེམས་མ་སྐྱིད་པ་ཞེ་པོ་ཅིག་བསྡད་མཁན་དེ་འདྲ་ཡོང་གི་འདུག་བ། བྱས་ཙང་ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ད་དུས་རབས་21པ་འདི་ནང་ལོགས་ལ་ཡ་ད་ང་ཚོ་དངོས་པོ་ཡར་རྒྱས་འདི་གི་ལུས་པོའི་སྡུག་བསྔལ་ཨེ་ནི་སེལ་ཡ་དང་ཅིག་གི་བདེ་སྐྱིད་སྒྲུབ་ཡ་ཅིག་གི་བྱེད་ཡ་འདི་དགོས་ཀྱི་ཡོད་རེད། གང་ལྟར་ང་རང་ཚོའི་སེམས་ཅིག་འཁྲུག་བསྡད་མཁན། སེམས་མ་སྐྱིད་པ་བྱེད་བསྡད་མཁན། རེ་དོགས་མང་པོ་བྱས་ནས་མ་སྐྱིད་པ་བྱེད་བསྡད་མཁན་དེ་ཨེ་ནི་ཚོང་ཁང་ནས་ཅིག་སེམས་ཀྱི་བདེ་སྐྱིད་ཉོ་ས་ཡོད་མ་རེད། བཟོ་གྲྭར་སྟོན་ཡ་ཡོད་མ་རེད། ད་གང་ལྟར་ང་རང་ཚོ་རང་གིས་བསམ་བློ་བཏང་ནས་ཨེ་ནི་སེམས་ཀྱི་སྡུག་བསྔལ་ཉུང་རུ་གཏོང་ཡ་དང་སེམས་ཀྱི་ཞི་བདེ་དེ་མང་རུ་གཏོང་ཡ་ད་དེ། དེ་གཅིག་པོ་མ་གཏོགས་གཞན་ཕྱི་དངོས་པོའི་མཐུན་རྐྱེན་གྱི་ཐོག་ནས་སེམས་ཀྱི་བདེ་སྐྱིད་ཡོང་ཐུབ་ཡ་མི་འདུག་ག། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟའི་དུས་སྐབས་སུ་ཏོག་དབྱིབས་ནད་ཡམས་ལ་བརྟེན་ནས་ མི་སྐྱོ་བོ་ཉམ་ཐག་དཀའ་ངལ་ཅན་མང་དག་ཞིག་ཐོན་བཞིན་ཡོད་པ་རྣམས་ལ་གུས་པས་སྦྱིན་པ་བྱིན་དགོས་གལ་དང་། ད་ལྟའི་ཛ་དྲག་གནས་སྟངས་ལ་ཁ་ཡོད་ལག་ཡོད་ཀྱིས་ནད་པར་ལྟ་རྟོག་གནང་མཁན་སྨན་པ་དང་སྨན་ཞབས་པ་ཡོངས་ལ་ཡི་རང་བསྔགས་བརྗོད་རྒྱ་ཆེ་ཡང་སྩལ་གནང་སོང་། ཞུ་ཡ་གཅིག་ལ་འདི་བཤད་སྙིང་འདོད་སོང་། ད་ལྟ་དེ་ནད་ཡམས་ཅིག་འཛམ་བུ་གླིང་ག་ས་ག་ལ་ད་ཅིག་དེ་བས་ཛ་དྲག་རེ་ཆགས་བསྡད་འདུག་ག་ས་ད་དེ་ཚོའི་ཐོག་ལ་ཅིག་ཨ་ད་བར་དུ་ཅིག་ཕ་གི་ཅིག་ཚན་རིག་མཁས་དབང་ད་ག་ནང་བཞིན་ལྷག་པར་དུ་ཁ་ཡོད་ལག་ཡོད་ཀྱི་ཨ་ནི་ཅིག་ནད་པ་ལ་ལྟ་རྟོག་བྱེད་མཁན་གྱི་ཅིག་ཨེམ་ཆི་ཁག་ཨ་ནི་ནར་སི་ཅིག་དེ་ཚོ་གྲས་ད་ཁ་ཤས་བས་སོ་སོའི་བས་སྲོག་འགྲོ་ཡ་འདྲ་བྱུང་བ་རེད། རྗེས་སུ་ཡི་རང་ཡོད། བྱས་དངོས་གནས་དྲང་གནས་ཀྱི་ད་འཛམ་བུ་གླིང་འདི་སྒང་ལ་དམིགས་བསལ་གྱི་ད་ནད་ཡམས་ཅིག་སླེབས་བསྡད་པ་དེ་ཅིག་ཚང་མས་མི་ཁུར་བླང་གི་ཡོད་རེད་ལ། ཨ་ནི་ལྷག་པར་དུ་ཡང་ཅིག་སྨན་པ་དང་སྨན་གཡོག་དེ་ཚོ་གྲས་ཅིག་ཧུར་ཐག་པ་དང་རྣམ་པ་དེ་རྗེས་སུ་ཡི་རང་ཞུ་གི་ཡོད། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཐེངས་འདིའི་དྲ་ལམ་ཐད་གཏོང་བརྒྱུད་སྐད་རིགས་འདྲ་མིན་ལམ་ནས་གསུང་སྒྱུར་གོ་སྒྲིག་གནང་བ་དང་། ད་ག་ནང་བཞིན་དྲ་ལམ་ཐད་གཏོང་བརྒྱུད་ནས་བཀའ་ཆོས་ཞུ་མཁན་ཡང་ཕྱི་ནང་མི་མང་འབུམ་ཁ་ཤས་བྱུང་ཡོད་པ་རེད། ཉིན་གྲངས་གཉིས་ཀྱི་བཀའ་ཆོས་རེ་ཞིག་མཇུག་བསྡུ་མ་མཛད་གོང་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་ཏོག་དབྱིབས་གཉན་རིམས་རྐྱེན་པས་ཛ་དྲག་གནས་སྟངས་ཆགས་པའི་དུས་སྐབས་འདིར། ཚང་མས་ཡིད་ཞུམ་ནས་མ་སྡོད་པར་ད་བར་གདོང་ལེན་བྱས་པ་ནང་བཞིན་གྱིས་མུ་མཐུད་ནས་སྙིང་སྟོབས་དེ་ལྟར་བསྐྱེད་དགོས་པའི་ལམ་སྟོན་རྒྱ་ཆེ་མཛད་པ་དང་ཆབས་ཅིག་ཐུབ་པའི་མཚན་སྔགས་དང་སྨན་བླའི་གཟུངས་སྔགས་མ་ཎི་ཡིག་དྲུག་དམིགས་བརྩེ་མ་བཛྲ་གུ་རུ། སྒྲོལ་མའི་གཟུངས་སྔགས་བཅས་ཀྱི་ལུང་བཀའ་དྲིན་ཡང་སྩལ་ཡོད་པ་རེད། ད་དེ་འདྲའི་གི་ཅིག་ཛ་དྲག་གི་གནས་ཚུལ་ཡོང་བའི་ཁ་ཐུག་ལ་ཡིད་པའི་ཞུམ་བྱས་འཁུམས་བསྡད་ན་ཕན་ཡང་ཡོད་མ་རེད། ཅིག་ད་གང་ལྟར་མིའི་དཀའ་ངལ་ཅིག་ཆགས་བསྡད་ཡོད་རེད། འདི་ང་ཚོ་ད་དཀའ་ངལ་དེ་མིས་མ་སེལ་ན་སུས་སེལ། ཆོས་ཀྱི་ཐོག་ནས་སྨོན་ལམ་རྒྱབ་པ་གཅིག་པོ་གིས་སེལ་ཐུབ་ཀྱི་མ་རེད། འདང་གི་ཡོད་མ་རེད། དེ་འདྲ་ཡིན་དུས་ང་རང་ཚོ་སེམས་ལ་དཔེ་སོ་སོ་ཕ་གི་སྤོབས་པ་ཡོད་པ་དང་ཅིག་ལྷག་བསམ་གྱི་ཕ་གི་སྙིང་སྟོབས་བསྐྱེད་ནས་ཨ་ནི་གདོང་ལེན་གནང་ཡག་ཅིག་ཨ་ད་བར་དུ་གནང་གི་ཡོད་རེད་ལ། ད་དུང་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་རྒྱ་གར་ལ་ནད་ཡམས་འདི་ག་རུ་ཞིག་ཡོང་བསྡད་ཀྱི་ཡོད་རེད། ས་འདི་འདྲ་ཡིན་དུས་ང་རང་ཚོ་ད་ཅིག་ཆོས་སྡེ་ཁག་རེད། ད་ག་ནང་བཞིན་ཅིག་ད་ཅིག་དགོན་པ་ཆེ་ཆུང་ཨ་ནི་མི་མང་ཅིག་འདུ་འཛོམས་ཡོད་ཚང་མ་ལོག་གི་ཅིག་ད་ཨ་འདྲ་དེའི་ནད་ཡམས་ཀྱི་ཆེད་དུ་དམིགས་ནས་འོ་ཕ་གི་ཨ་ནི་སྨན་བླའི་གཟུངས་སྔགས་བགྲང་ཡག་རོ། ད་ག་ནང་བཞིན་གྱི་ཨ་ནི་སྒྲོལ་མའི་གཟུངས་སྔགས་ཨ་ནི་བསག་ཡག་རོ། དེ་འདྲའི་ཨ་ནི་ད་མང་པོ་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་དེར་དེ་དེ་འདྲའི་ལུང་ཅིག་ཨ་ནི་བྱེད་རོགས་གྱིས་ཟེར་ནས་ཡང་ང་དེ་འདྲའི་ངོ་ཤེས་པ་དེ་འདྲའི་བཤད་མཁན་བྱུང་། བྱས་ཙང་ད་སྔོན་ལ་ང་རང་ཚོ་ད་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་རེད། དེ་འདྲ་ཡིན་དུས་ཙང་ནས་ཐུབ་པའི་མཚན་སྔགས་ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ་ཟེར་ད་དེ་ཐུབ་པའི་མཚན་སྔགས་རེད། ད་དེ་ནས་མར་ཨ་ནི་སྨན་བླའི་གཟུངས་སྔགས་ཡང་ཁོ་རང་དམིགས་བསལ་གྱི་དཔེ་ནད་ཀྱི་ཆེད་དུ་དེ་ཡིན་དུས་ཙང་ནས། ཨོཾ་ནོ་བྷ་ག་ཝ་ཏ་བྷེ་ཀ་ཨོཾ་ནོ་བྷ་ག་ཝ་ཏ་བྷེ་ཀ་ཛ་གུ་རུ་བཛྲ་ཨ་ར་ཧ་ཏ་སཾ་ཏེ་ཏ་ཨོཾ་བྷེ་ཀ་ཛ་བྷེ་ཀ་ཛ་མ་ཧཱ་བྷེ་ཀ་ཛ་རང་ཚོ་ས་མུ་ག་ཏེ་སྭཱ་ཧཱ་ཟེར་དེ་སྨན་བླའི་གཟུངས་སྔགས་དེ་བྱས། ད་དེ་ནས་ཨ་ནི་ང་རང་ཚོ་ད་ཕྱོགས་གཅིག་ནས་མི་སྙིང་རྗེ་ལྷ་རེད། གཉིས་ནས་བོད་གངས་ཅན་གྱི་ལྗོངས་ཀྱི་ལྷ་སྐལ་རེད། ས་དེ་འདྲ་ཡིན་དུས་ཚང་མས་ད་མ་ཎི་བགྲང་གི་ཡོད་རེད་ལ། ཨ་ནི་མ་ཎི་ཡིན་ད། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར། ད་དེ་ནས་དེ་གདན་ས་ཚོ་ཨ་ནི་དམིགས་བརྩེ་མ་ད་ནམ་རྒྱུན་འདོན་གྱི་ཡོད་རེད་ལ། ཨ་ནི་དམིགས་བརྩེ་མའི་ལུང་ཡིན་ད། དམིགས་མེད་བརྩེ་བས་བདེ་ཆེན་གནས་སྲས། དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ། གང་ཞིག་མཁས་པས་བཙུན་ཚོགས་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་བརྩེ་མ་བཞི་སྐོར་དེ་འདྲ་ཞིག་བྱས། དེ་ནས་ནི་དེ་རིས་སུ་མ་ཆད་པའི་ད་ང་ཚོ་ཅིག་ཧི་མ་ལ་ཡའི་རི་རྒྱུད་དང་བོད་གངས་ཅན་ལྗོངས་ཚང་མ་ལ་ཨ་ནི་མཁན་སློབ་ཆོས་གསུམ་ཟེར་ནས་བོད་ལ་ཡང་སངས་རྒྱས་ཀྱི་བསྟན་པ་དེ་འདྲ་ཞིག་ད་ཚུགས་ཡག་གི་མཁན་ཆེན་ཞི་བ་འཚོའི་ཐུགས་ཁུར་གཙོ་བོ་བཞེས། དེའི་འགལ་རྐྱེན་སེལ་ཡག་དེ་སློབ་དཔོན་ཐུགས་རྗེ་ཅན་གྱིས་གནང་བྱས། དེ་འདྲ་ཡིན་དུས་ནི་བཛྲ་གུ་རུ་དེའི་ལུང་ཅིག་ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ད་དེ་ནས་ནི་སྒྲོལ་མའི་གཟུངས་སྔགས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 འོ་ད་ཁྱེད་རང་ཚང་མ་ལོག་དེ་ཨེ་ནི་ད་གིན་གོང་དུ་བཤད་མ་ཐག་པ་ནང་བཞིན་གྱི་གཅིག་གི་བྱང་ཆུབ་ཀྱི་སེམས་དང་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དེ་འདྲའི་གི་ཟིན་པ་བྱས་ཨེ་ནི་ལྷ་ཡི་ང་རྒྱལ་དང་གསལ་སྣང་ཡོད་པ་བྱུང་ན་ཨེ་ནི་ཕུན་སུམ་ཚོགས་པ་རེད། ད་དེ་འདྲའི་གི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ཞེ་དྲག་གང་མེད་པ་ཨེ་ནི་ལྷ་ཡི་གཅིག་ང་རྒྱལ་དང་གསལ་སྣང་བསྒོམས་པ་ཙམ་གྱིས་ད་ག་ཚོད་ཀྱི་ནུས་པ་ཐོན་ཐུབ་ཡ་ཁག་པོ་རེད། ས་དེ་འདྲ་ཡིན་དུས་ད་གིན་ཡང་ད་བཤད་མ་ཐག་པའི་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས། ལྷག་པར་བྱང་ཆུབ་སེམས་བསམ་བློ་ཤུགས་ཆེན་པོ་བཏང་ནས་དེ་ནས་ཨེ་ནི་མ་ཎི་དང་སྨན་བླའི་གཟུངས་སྔགས་དང་བཛྲ་གུ་རུ། ཨེ་ནི་སྒྲོལ་མའི་གཟུངས་སྔགས་ཚོའི་གྲས་ཨེ་ནི་ཁྱེད་རང་ཚོ་སྤྱི་རིམ་རང་བྱས་ནས་མཉམ་དུ་ལ་བསགས་ཀྱི་ཡིན་ནའི་ཕན་ཐོགས་ཤ་ཡོད་རེད། ཡང་སྒེར་གྱི་སོ་སོ་བྱས་ནས་བོད་ཀྱི་བསགས་ཀྱི་ཡིན་ནའི་ཕན་ཐོགས་ཡོད་རེད། ཡང་ཁ་སང་ཕྱི་ཟླ་5་པའི་ཚེས་པ་17་ཉིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཏེ་ད་བར་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་25་ཧྲིལ་པོ་འཁོར་བའི་དུས་ཚིགས་དང་བསྟུན། བོད་མིའི་སྒྲིག་འཛུགས་གཙོ་བོ་གྱུར་པའི་ཕྱི་ནང་ཚོགས་སྡེ་ཁག་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་མགྱོགས་མྱུར་གློད་གྲོལ་གཏོང་དགོས་པའི་ལས་འགུལ་སྤེལ་གནང་ཡོད་པ་རེད། འདིའི་སྐོར་ལ་གཤམ་ལ་བསྟན་འཛིན་སྲིད་སྒྲུབ་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་གི་རེད། ཁ་སང་རེས་གཟའ་ཉི་མའི་ཉིན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གི་བཙན་དབང་འོག་གར་སོང་ཆ་མེད་དུ་གྱུར་ཏེ་ལོ་ངོ་ཧྲིལ་པོ་25་འཁོར་བའི་དུས་ཚིགས་ཐོག་དཔལ་ལྡན་བཀའ་ཤག་ནས་གསུང་འཕྲིན་སྤེལ་ཡོད་པ་རེད། ད་ནང་བཞིན་བོད་མིའི་སྒྲིག་འཛུགས་ནས་དུས་ཚིགས་འདི་དང་བསྟུན་ཁ་སང་རེས་གཟའ་ཉི་མའི་དགོང་དྲོ་ཕྱག་ཚོད་7་པའི་ཐོག་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་བརྒྱུད་བོད་སྐད་ཐོག་མཁས་པའི་བགྲོ་གླེང་ཞིག་གོ་སྒྲིག་ཞུས་ཡོད་པ་རེད། མཁས་པའི་བགྲོ་གླེང་འདིའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་གཟིག་རྒྱབ་སྤྲུལ་སྐུ་མཆོག་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ཚོགས་ཆུང་གི་ཚོགས་གཙོ་ཟུར་པ་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས། ད་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་བཅས་དྲ་ཐོག་བགྲོ་གླེང་འདིར་མཉམ་ཞུགས་གནང་ཡོད་པ་རེད། ཁོང་རྣམ་པས་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་དགོས་མཁོར་དམིགས་ཏེ་བོད་བརྒྱུད་ནང་བསྟན་གྱི་ལམ་ལུགས་དང་ཐེ་བྱུས་བྱེད་བཞིན་ཡོད་པ་དང་། རྒྱལ་མཆོག་ཡབ་སྲས་ཀྱི་ཐུན་མོང་མ་ཡིན་པའི་འབྲེལ་བའི་སྐོར། ད་ནང་བཞིན་རྒྱ་ནག་གཞུང་གི་ཁྲིམས་མཐུན་མིན་པའི་བྱ་སྤྱོད་དེར་རྒྱལ་སྤྱིའི་སྤྱི་ཚོགས་ནས་གདོང་ལེན་ཤུགས་ཆེ་ཙམ་གནང་རྒྱུའི་དུས་ལ་སླེབས་ཡོད་སྐོར་གསུངས་ཡོད་པ་རེད། མུ་མཐུད་དགོང་མོ་ཕྱག་ཚོད་8་པའི་ཐོག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་རྒྱ་ནག་གཞུང་གི་གདུག་རྩུབ་འོག་དཀའ་སྡུག་མྱངས་དང་མྱོང་བཞིན་པའི་གཞིས་ལུས་བོད་མི་ཚོར་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ། འཛམ་གླིང་ས་ཕྱོགས་གང་སར་གནས་པའི་བཙན་བྱོལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚང་མས་རང་ཁྱིམ་ནས་མར་མེ་གསོལ་འདེབས་ཀྱི་ལས་འགུལ་ཞིག་ཀྱང་སྤེལ་ཡོད་པ་རེད། བགྲོ་གླེང་དབུ་འཛུགས་མ་ཞུས་གོང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་ཁྱབ་ཁོངས་སྐུ་ཚབ་དོན་གཅོད་ལས་ཁུངས་ཁག་ནས་འདས་པའི་ཟླ་བ་གཅིག་རིང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་མགྱོགས་མྱུར་གློད་གྲོལ་ཡོང་བའི་ཞུ་གཏུག་ལས་འགུལ་དང་འབྲེལ་བའི་ལས་བསྡོམས་སྙན་སྒྲོན་གནང་ཡོད་པ་རེད། ཉིན་མོ་འདིའི་ཐོག་སུད་སི་ཇི་ནི་ཝར་རྟེན་གཞི་བྱས་པའི་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཚིག་འབྲུ་25་འགྲེལ་བརྗོད་ལམ་ནས་པཎ་ཆེན་རིན་པོ་ཆེ་མཆོག་གི་གནད་དོན་ཐད་བརྙན་ཐུང་ཞིག་བཟོ་སྐྲུན་གནང་ཡོད་པ་རེད། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ཚན་པའི་འགན་འཛིན་སྐུ་ཞབས་སེ་མུ་ཨེལ་བྷྲའུན་བེག་མཆོག་གཙོ་བོར་གྱུར་པའི་ཨ་རིའི་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ཚོགས་ཆུང་གི་ཚོགས་གཙོ་ཟུར་པ་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་བཅས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་མགྱོགས་མྱུར་གློད་གྲོལ་གཏོང་དགོས་སྐོར་གསུངས་ཡོད་པ་རེད། ད་ནང་བཞིན་དབྱིན་ཡུལ་གྲོས་ཚོགས་འཐུས་མི་སྐུ་ཞབས་ཊིམ་ལོག་ཊོན་མཆོག་དང་ལི་ཐུ་ཝེ་ནི་ཡའི་གྲོས་ཚོགས་འཐུས་མི་སྐུ་ཞབས་ཨན་དི་རི་ཡས་ནཱ་ཝིས་ཀཱས་མཆོག་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་མི་ལྷན་ཚོགས། India Core Group for Tibetan Cause། སུད་སི་གྲོས་ཚོགས་འཐུས་མི་15། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་12། ད་ནང་བཞིན་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་འཐུས་མི་16། ཨི་ཊ་ལི་གྲོས་ཚོགས་འཐུས་མི་བཞི། འཇར་མ་ནི་གྲོས་ཚོགས་འཐུས་མི་བཞི། སི་ལོ་ཝེ་ཀི་ཡ་གྲོས་ཚོགས་འཐུས་མི་22་བཅས་ནས་ཀྱང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་མགྱོགས་མྱུར་གློད་གྲོལ་གཏོང་དགོས་པའི་རེ་འདུན་ཤུགས་ཆེ་གནང་ཡོད་པ་རེད། བྱང་ཨ་རིའི་དོན་གཅོད་དངོས་གྲུབ་ཚེ་རིང་ལགས། The Peace Gem Foundation ཞེས་པའི་རྒྱལ་སྤྱིའི་ཞི་བདེ་ལས་འགུལ་ཐེབས་རྩའི་འགན་འཛིན་ལྷན་ཚོགས་ཀྱི་ལོ་འཁོར་ཚོགས་འདུའི་ཐོག་ལ་མཉམ་ཞུགས་གནང་འདུག་རྒྱལ་སྤྱིའི་ཞི་བདེ་ལས་འགུལ་ཐེབས་རྩ་དེ་ནི་ཕྱི་ལོ་1996་ལོར་ཆེད་འཛུགས་གནང་ནས། འདི་ལོ་ལོ་ངོ་25་འཁོར་ཡོད་པ་རེད། ཐེབས་རྩ་འདི་བཞིན་བཙུགས་དགོས་པའི་དམིགས་ཡུལ་གཙོ་བོ་ནི། ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་དབུ་ཁྲིད་རྣམས་ཀྱི་རླབས་ཆེན་གྱི་དགོངས་བཞེད་ཁག་དང་། རྣམ་དཔྱོད་སྙིང་སྟོབས་དེ་དག་གིས་འཛམ་གླིང་ཡོངས་དང་། ད་ག་ནང་བཞིན་ན་གཞོན་འགོ་ཁྲིད་ཚོའི་རྒྱུད་ལ་ཞི་བདེའི་བསླབ་བྱ་དང་བཟང་པོའི་སྤྱོད་པ་འཇགས་ཐབས་གནང་གི་ཡོད་པ་རེད་འདུག་ཐེབས་རྩ་ཐོག་མར་བཙུགས་གནང་མཁན་ལྕམ་སྐུ་ཌོན་ཨིན་གལ་མཆོག་དང་། སྐུ་ཞབས་ཨི་ཝན་མཆོག་བཟའ་མི་གཉིས་ཀྱིས་ཉེ་དུས་ཏཱ་ལའི་བླ་མ་ཚན་རིག་པ་ཞེས་པའི་གློག་བརྙན་ཞིག་ཀྱང་བཟོ་སྐྲུན་གནང་བ་དང་། གློག་བརྙན་དེ་སྙན་གྲགས་གང་འཚམ་ཞིག་བྱུང་ནས། ད་བར་གཟེངས་རྟགས་45་ཙམ་ཐོབ་མྱོང་ཡོད་པ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་ཉིན་ལྟར་རྒྱང་སྲིང་ཞུ་བཞིན་པའི་བོད་སྐད་གསར་འགྱུར་ལས་རིམ་གྱིས་གཙོས། གཞན་ལས་རིམ་ཁག་ཆ་ཚང་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།